ལྷན་རྒྱས་ཚང་མ་ལ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ག་སླེབས་ལབ་ན། རྡ་རམ་ས་ལ་སླེབས་ར། ཨ་ནི་ག་རེ་བྱེད་ག་སླེབས་ལབ་ན། ང་ཚོ་དེ་དེ་རིང་རྡ་རམ་ས་ལ་ལ་ཊེ་ཀིང་ཅིག་འགྲོ་ཡ་རེད། དེའི་ས་ཆ་དེ་ད་ལྟ་ང་རང་ཚོ་རྡ་རམ་ས་ལ་བཞུགས་མཁན་ཡིན་ན་མང་ཆེ་ཧ་གོ་རེད་ཡ། ཨ་ནི་ང་རང་འགྲོ་ཡིན་ན་ད་ལྟ་ཐེངས་མ་དང་པོ་བྱས་འདུག་ཊེ་ཀིང་དེ། ང་ཚོ་རྡ་རམ་ས་ལ་ད་ལྟ་ཨ་པར་ཊི་སི་ནས་ད་ལྟ་ང་ཚོ་ད་ཊེ་ཀིང་འགྲོ་ས་ཆ་ཡོད་ཅིག་ཡོད་ར། དེ་བར་དུ་ཆུ་ཚོད་3་འགོར་གྱི་ཡོད་ཉུང་ས་ལ་ཡ། འོ་འདི་འགྲོ་ཡ་རེད། ཨ་ནི་ད་དེ་ན་ང་ཚོ་འགྲོ་དང་འགྲོ་བཞིན་པ་ཡིན་ར། ཞོགས་ཀས་སྔ་པོ་ཆུ་ཚོད་6་པ་6་དང་ཕྱེད་ཀ་ཟེར་ཡ་ལངས་ཡིན། ཨ་ནི་ད་ཐོན་འགྲོ་གི་ཡོད། དེ་མ་མཉམ་དུ་ལས་ནང་ང་ད་ཞེ་ན་ཡོད་སོ་དེ། ནང་ང་དེ་མཉམ་པ་རེད་ལེ། ནང་ང་དེ་གཟབ་གཟབ། ནང་ང་གཟབ་གཟབ་མ་བྱས་ན་མར་འགྲོ་སར་ད། ད་འོ་སྟུ་དེ། ཨ་ནི་ད་འདི་ས་ཆ་འདི་མིང་ད་ཅི་གོང་དུ་ལབ་ས་ཀྲུན་ལབ་ས་ཆ་ཅིག་འདུག་ད་ན་རྡ་རམ་ས་ལ་མི་མང་ཆེ་ད་འགྲོ་ས་ཞིག་ངས་འདི་སྔོན་དེ་ཁོ་རང་ཚོ་ཡུ་ཊུབ་བཟོ་མཁན་མང་པོ་ཞིག་འདུག་ར། ཨ་ནི་ཁོ་ཚོ་དེ་བརྙན་ཐུང་ནང་མཐོང་སོང་། ཨ་ནི་ཊེ་ཀིང་འདི་ཡོད། ང་ཚོ་བས་ད་དེ་རིང་འོ་འདི་འགྲོ་ཡོད་ར། ད་བརྙན་ཐུང་འདི་འོ་འདི་ཆ་ཡི་འདུག་འོ་འདི་སྐོར་ལ་ར། མཉམ་དུ་ང་ཚོ་ཁ་ལག་དང་ཚང་མ་ཁ་སང་དགོང་དག་བཟོས། ཨ་ནི་ཁྱི་ཆུ་ཆུ་ཞེས་པ། ཨ་ནི་མཉམ་དུ་བརྙན་པར་དང་ཆུ་གྲང་མོ་རིགས་ལ་སོགས་པ་དང་འདི་འདྲ་མང་པོ་ཞིག་ཉོས་ཡོད་ར། ཨ་ནི་ད་ད་ལྟ་འགྲོ་དང་འགྲོ་བཞིན་པ་ཡིན། ཨ་ནི་མཉམ་དུ་ང་རང་ཚོ་རོགས་པ་ད་གསུམ་ཡོད་རེད། དེ་ད་མིང་ལབ་མ་བ་ཞིག་མང་ཆེ་ཧ་གོ་རེད། དེ་ཨབ་ན་ས་ནི་པ་ཅི་ཡོད་དེ། Good morning, good morning. དེ་རེད། དེ་ཨབ་ན། Good morning. ད་དེ། ཨ་ལེ་དེ་ལ། བཀྲ་ཤིས་བདེ་ལེགས། དེ་ས་ཆ་དེ་མིང་ང་དྲན་མ་བྱས། ཀྲུན་ལ་དེ། ཨ་ཀྲུན་ལ་ང་ཀྲིན་འགྲོ་ལ། ཨ་ལེ། ཀྲུན་ལ་ང་ཀྲུན། དེ་ཞེ་དྲག་ཡག་པོ་ཞིག་དག་ཆ་མེད་ད་ར། ཆུ་ཚོད་ཧ་ཚོད་3་འགོར་ར། ཆུ་ཚོད་3་ཞིག་ལ་ཟེར་ཡ། མགྱོགས་པོ་ད་དེ་ར་ཧ་སོ་སོ་རྐང་པ་ར་རེད་ར། རེད་རེད་རེད། ཁོ་རང་ལེ་ལེ་ཞིག་འགྲོ་ཡ་རེད་དེ་རིང་། དེ་ཁོ་རང་དེ་ཨ་འདི་འགྲོ་ཞིག་ཁྱེར་ཞིག་དེ་རྒྱུག་པ་རིང་པོ་ཞིག་བེག་ལ་སྟོད་པེ་ཞིག་ཁྱེར་ཤག་མཉམ་དུ། ལོ་ཆུང་ཆུང་ཡིན་ན་ཡང་ཊེ་ཀིང་འགྲོ་ཡ་དཔེ་གལ་ཆེན་པོ་འདུག་ད་ང་ཚོ་དང་པོ་དེ་རིང་ཕར་སི་ཊའིམ་ར། རྒན་གོག་ཆགས་ན་རྐང་པ་ཉེ་བ་ཆགས་ར་ཁོག་པ་ཉེ་བ་ཆགས་ར་རེ་འགྲོ་ཡ་རག་གི་མ་རེད། འགྲོ་དགོས་བསམ་ན་རེད། ད་དེ་རིང་ང་ཚོ་ཐེངས་མ་དང་པོ་ར་ཀྲུན། ཐེངས་མ་དང་པོ་རྡ་རམ་ས་ལ་རེད། ད་རྡ་རམ་ས་ལ། རྡ་རམ་ས་ལ་མི་དེ་ཚོ་ད་མང་ཆེ་འགྲོ་ས་ང་ཚོ་ཧ་གོ་ད། བརྙན་ཐུང་ནང་མཐོང་སོང་ར། ད་དེ་རིང་ཐེངས་མ་དང་པོ་རེད། ནི་ཨེག་སི་པི་རི་ཡན་སི་ག་ཚོད་ལྟ་ཡ་ད་འགྲོ་ནི་ཡོད། གོམ་པ་ཡིན་འགྲོ་ཡ་རེད། གྲོད་ཁོག་ག་ཚོད་ལྟོགས་ལྟ་འོ་ར་ར། ད་དེ་ཕྱིན་ནས་ཡར་འགྲོ་ནི་བྱ་ཐུབ་ངེས་ར། ད་རྡ་རམ་སྐོར་ལ་བྱ་ཐུབ། རྡ་རམ་སྐོར་ལ་བྱ་ཐུབ་ངེས་རེད། འོ་རེད་རེད། རྡ་རམ་སྐོར་ལ་ཇ་བཏུང་ནི་མེ་གི་ཟ་བག་ལེབ་ཟ། པ་རོན་ཊ་ཟ་ལ་ཞིག་ཁ་ལག་ང་ཚོ་ཡར་ཁབ་ཏུ་ག་རེ་བ་ར་བ་ཇི་ད་ཡར་ཁབ་ཏུ་ཟེར་ད་ར། ཁ་ལག་མདང་དགོང་ནས་རེ་ཌི་བྱེད་ཚར་ད་ང་ཚོ་ཉོ་དགོས་ཡ་ཉོས་ནི་ཞོགས་ཀས་སྔ་པོ་ལངས། ཨ་ནི་ཁ་ལག་ཡར་ལེན་ཟ་རེད་ལེ། ཉིན་གུང་ཁ་ལག་ལན་ཆི། གོམ་པ་རྒྱག་ར་ཕི་ལིང་དེ་མ་འདྲ་འདུག་ཞོགས་ཀས་སྔ་པོ་ར་ཁམས་དྭངས་པོ་ར། རླུང་གཙང་མ་ར་སྐྱིད་པོ་ཡོད། ནམ་རྒྱུན་མང་ཚོགས་མང་ཆེ་མོ་ཊ་སྦག་སྦག་ཞོན་འགྲོ་བསྡད་ཡོད་ར། ད་དེ་རིང་ཊེ་ཀིང་འགྲོ་ན་ག་ཚོད་དཀའ་ལས་ཁག་ཡོད་ལྟ་ཡ་ད། སོ་སོ་ཉམས་མྱོང་ལ་འོང་དེ་ག་འདྲས་ལྟ་ཡ་ད། འོ་མ་འགྲོ་ངས་ཉན་གི་རེད་ལེ། ད་ལམ་ཁ་བསྟན་དགོས་བྱས་ནས་ལམ་ཁ་ཞེ་ན་ཚ་ཚ་བོ་ཚ་བོ་འདུག་ལ། ཞུ་གི་ཆུ་ཊེང་ཀི། པའིབ་པའིབ། ཨ་པ་ཏི་སེ་ཅི་པའིབ་ཚང་མ་དེ་ཡོད་ས་རེད་ད། དེ་ནས་ཐོན་ཡོད་ས་རེད་ད་ཚང་མ། སློབ་གྲྭ་ཆེ། ཨ་ལེ་ང་ཚོ་ད་ལྟ་ཡོང་ས་དེ་འདི་ནས་རེད། ཨ་པ་ཏི་སི་ལ་ཡོད། ཨ་པ་ཏི་སི། ས་ཆ་གཉིས་ཡོད་ད། ཡང་གཅིག་ད་ལྟ་ཕ་ནས། ས་ཆ་དེ་མིང་དྲན་མ་བྱུང་ཞིང་། ཏི་པ། ཏི་པ་ནས་ཡང་རྡ་རམ་སྐོར་འགྲོ་ས་ནས་ཡང་ས་ཆ་གཅིག་ཡོད་ད། ང་ཚོ་ད་ལྟ་ཁོ་ཚོ་ཨ་ཅག་ས་བསྡད་ཡོད་ར། དེ་བྱས་ཙང་། དེ་ནས་ཤོར་ཀཊ་འདྲ་བོ་ཡིན་ས་རེད་ཕལ་ཆེར། དེ་ནས་འགྲོ་ན་སྟབས་བདེ་བོ་དང་ཡང་ཕ་ནས་འགྲོ་ན་ཐག་རིང་པོ་ཆགས་འགྲོ་ད། དེ་བྱས་ཙང་ང་ཚོ་དེ་ནས་འགྲོ་བར་ད་ཤིག་ན་ཤིག་ན་ནས། ད་ན་ཞེ་ན་ཚ་བོ་འདུག་ད་ཤིག་ན་ནས། བ་ལུ་ད་ཟིག་འགྲོ་ཐུབ་ན་ཧ་གོ་ཡ་མི་འདུག་ད། ཟིག་འཐུང་ན་དཔེ་ས། ཟིག་འཐུང་ན་དང་པོ་ཚེ་རིང་ཨེ་ཊེག་བྱས་རེད། ཟིག་དང་བ་ལུ་འཐུང་ཡ་ཉེན་ཁ་རེད་ད་དེ་ཚོ། ད་སོན་ཏིས་ཅི་ནས་ཁྱེད་རྣམ་པ་བསྟན་དགོས་ར། ད་ལྟ་ང་ཚོ་རྡ་རམ་སྐོར་ལ་ས་ཆ་ཅིག་སླེབས་ཀྱི་རེད། དེ་ལ་ང་ཚོ་བྷི་རེག་ཕ་སི་ཟ་ལ་ལུས་ཤིག་བསྡད་ཡ་རེད། ཨ་ནི་ཁབ་ཏོ་ཡར་ཀྲུན་ལ་ས་དེ་ས་ཆ་དེ་འགྲོ་འགྲོ་ར། ད་སོ་ཉི་མ་ནས་མུ་མཐུད་ཟེར། སློབ་གྲྭའི་སྐབས་ནས་དགེ་རྒན་དང་དྲིན་ཆེན་ཨ་ཕ་ཨ་མས་བརྗོད་པའི་རེ་བ་བརྩེ་བ་ཤ་ཁྲག་གཅིག་གི་བོད་རིགས་སྤུན་ཟླ་ཚང་མ་ཆེ། ངའི་དགེ་རྒན་གཞོན་ཡིད་ཆེས་གཅིག་ཆེན་གཞོན། ངའི་དགེ་ ད་ད་ནང་ང་ཚོ་དེ་དྷ་རམ་ཀོཊ་སླེབས་སོང་། དྷ་རམ་ཀོཊ། དེ་རྒྱབ་དེ་དགོན་པ་ཞིག་འདུག་ཁྱེད་རྣམ་པ་མཐོང་གི་ཡོད་ཀྱི་རེད། ཨ་ནི་ང་ཚོ་དེ་བྷི་རེག་ཕ་སི་ཟ་སླེབས་སོང་། ད་འདི་ལ་ཌ་བ་ཞིག་འདུག་ར། ཨ་ནི་བྷི་རེག་ཕ་སི་ག་རེ་རག་ཡོད་དེ་ལྟ་ཡ་རེད་ད་དེ་ལ། ས་ཆ་འདི་རུ་ཞིག་འདུག་ད་ནང་ང་ཚོ་བྷི་རེག་ཕ་སི་ང་ར་ཏིས་ཅིག་ནི་ཁྱེད་རྣམ་པ་ལ་སྟོན་དགོས་ར། བྷི་རེག་ཕ་སི་ག་རེ་ག་རེ་ཡོད་དེ། ལགས་སོ། ད་དེ་ང་ཚོ་ཕའི་ནལ་ལི་བྷི་རེག་ཕ་སི་སླེབས། དེ་ཚེ་རིང་ཁོ་རང་ཁྲིད་དར། ཁྲིད་དར་ད། ད་བྷི་རེག་ཕ་སི་ད་བྷི་རེག་ཕ་སི། ང་ཚོ་དེ་རིང་ཨིང་ལིཤ་བྷི་རེག་ཕ་སི་རེད་ད་དེ་རིང་། ཨིང་ལིཤ་བྷི་རེག་ཕ་སི། ད་ཏོ། ཁྲིད་ཚེ་ནི་འོ་དེ། རྒྱ་གར་ཇ། ལོ་ཀལ་ཇ། འདི་བྲེ་ཌ་ཨམ་ལེ་ཊི། དེ་ཅའི་ག་རམ། སོ། ཁོ་རྒྱུག་པ་དེ་ཡག་པོ་འདུག་ཟེར། ཁོ་པས་དེ་ལ་འགྲོ་ཡིན་ཟེར། ཊུར་ན་འགྲོ་ཡིན་ཟེར། ལྟ་ཤོག་ལྟ་ཤོག་ལས། ད་བྷི་རེག་ཕ་སི་བྷི་རེག་ཕ་སི། Breakfast, breakfast. ལགས་སོ། ང་ལ་ཐ་མ་དང་པོ་ཡིན་ད། གཅིག་པ་རེད། ཐོག་མར་འགྲོ་དེ་རིང་ཏིས་ཅིག་བསྡད་ད། ཡ་ཡ་ད་ད་ང་ཚོ་ཕའི་ནལ་ལི་བྷི་རེག་ཕ་སི་ཟ་ཚར་ཡིན། ད་ང་ཚོ་ད་ད་ལྟ་ཊུར་ནང་འདི་བཞིན་གོམ་པ་ཡིན་འགྲོ་ཡ་ར། ཨ་ནི་ད་ལྟ་ང་རྒྱ་གར་དེ་སྐད་ཆ་དྲིས། ཊུར་ནང་ཆུ་ཚོད་3་ཏག་ཏག་འགྲོ་རེད་ད། མོ་ཊ་འགྲོ་ས་ད་ཡོད་ས་རེད། ཡིན་ནའི་ང་ཚོ་ད་གོམ་པ་ཡིན་དེ་རིང་ཕ་སི་ཊའིམ་འགྲོ་རེད་ཡ་ཊུར་ནང་། འདི་བྱས་ཙང་གོམ་པ་ཡིན་གང་ཐུབ་ཐུབ་འགྲོ་ཡིན་ཡ་བར་དུ་ཡ། ཨ་ནི་ཡ་ལ་ཡང་ས་ཆ་པིག་གི་བར་ཡ་ལི་རེད་ཇིན་སྟོན་ར་ག་འདྲ་ག་འདྲ་ཡོད་མེད། ད་ལྟ་ང་ཚོ་སླེབས་ས་དེ་ས་ཆ་ག་ནས་སླེབས་ཡིན་ལབ་ན་ཨ་པ་ཏི་སིའི་ལམ་ཁ་ནས་སླེབས་ཡིན། ག་ཅི་ལབ་ན་ང་ཚོ་ཁ་སང་དགོང་དག་ཁོ་རང་ཚོ་ཨ་ཅག་ཟ་བསྡད་ར། ཨ་ནི་གཅིག་དེ་ནས་ཊི་པ་རོཌ་ནས་ཡོད་རེད་ད། ཊི་པ་རོཌ་ནས་བས་ཐག་ཉེ་བོ་རེད་ད། ཊི་པ་ད་ད་ལྟ་མེག་ལོར་དེ་ངས་ན་དེ་ནས་ཐག་ཉེ་བོ་བྱས། ཨ་ནི་ཨ་པ་ཏི་སི་ཡིན་ན་ཨ་པ་ཏི་སི་ཕ་ནས་དེ་ནས་ཐག་ཉེ་བོ་ད། ད་གང་ལྟར་ལམ་ཁ་གཉིས་ཡོད་རེད་ཡ། འོ་འདི་རེད། ཨ་ནི་ད་ལྟ་ང་ཚོ་ད་དེ་ནས་ཡར་འགྲོ་ཡ། ད་ད་ལྟ་དེ་ལ་ཆུ་དང་གྲང་མོ་ལ་སོགས་པ་ཉོས་དེ་ཡོད་ར། སྒང་ལ་ཡང་གོང་དཔེ་ཆེན་པོ་རེད། དེ་ལ་ཡང་གོང་ཚད་ཕལ་ཆེར་ཏག་ཏག་རེད་བསམ་གྱི་འདུག་ཡ་ང་རང་བསམ་པ། འདི་རུ་རེད། ཨ་ནི་ཡ་ཡང་ད་ལྟ་ཏིས་ཅི་ནི་ཡར་འགྲོ་ར། ཨ་ནི་ཁྱེད་རྣམ་པ་ལ་ཏིང་ཏིང་ཆུག་ར། ལམ་ཁ་དེ་ཚོ་ག་འདྲ་ཡོད་མེད། ཨ་ནི་རྗེས་མ་ཁྱེད་རྣམ་པ་ཡང་ལེན་འདོད་འགྲོ་ཡོད་ན། ཨ་ནི་ཡང་དེ་བརྙན་ཐུང་དེ་བརྒྱུད་ནས་ཨ་ནི་ཁྱེད་རྣམ་པ་ལ་ཧ་གོ་གི་རེད་བསམ་གྱི་འདུག་ཡ། གང་མང་མང་ཨ་ནི་འདི་ལ་ཤོད་ད་ར། ཨ་ནི་སོ་སོ་པའི་ག་ལ་བར་ད་ཉམས་མྱོང་འགྲོ་ཅིག་ལབ་ར། འདི་འགྲོ་ཅིག་ར་འགྲོ་ར། ཨ་ནི་ཊུར་ནང་འགྲོ་ན་ག་འདྲ་ཡོད་མེད་ས་ཆ་དེ་ཚོ་ཡ། ལགས་སོ། ཨ་ནི་སྐད་ཆ་མང་པོ་བཤད་མ་དགོས། དེ་ནི་ཏིས་ཡིན་ཡ། དེ་ར་ཁྱེད་རྣམ་པ་སྟོན་གྱི་སྟོན་གྱི་བྱེད་དགོས། ད་དེ་ད་ང་ཚོ་ཊུར་ནང་འགྲོ་ཡ་ད་གྲ་སྒྲིག་རེད་དེ། དེ་ལ་དེ་མཚམས་དེ་སར་མེ་ཌི་ཊེ་ཤན། ཨ་ལེ་ཨེ་རོ་འདི་ཡོད་ཚེ། ག་ད་ཨ་ལེ་ཨོ། ད་དེ་ཡག་པོ་འདུག་ད་ཁོ་ཚོ། ཊུར་ནང་འགྲོ་མཁན་ན་རྗེས་མ་དེ་ལྟ་འོ་འདུག་ད་དེ། དེ་སའིན་དེ་ཡོ། ཨོ་རེན་ཇི་ཀ་ལར་དེ། དེ་ཁོ་ཚོ་ཡག་པོ་བཟོས་ཤག་རྗེས་མ་མི་དེ་ཚོ་ལས་སླ་བོ་ཆགས་ར། དེ་བྱས་ཙང་ཁོ་རང་ཚོ་དེ་རྟགས་འགྲོ་ཅིག་རྒྱག་ནས་བཞག་ཤག་ར། ད་དངོས་གནས་དེ་རིང་སུ་དབུགས་ཐག་ཏུ་བལྟས་ད། སུ་ཐང་ཆད་བལྟས་ད་ལས། དེ་ང་ཚོ་ཐང་མ་ཆད་ན་དེ་འདི་དུ་ད་མོ་ཊ་སྐྱེལ་དེ་བཞག་དུ་ད། སྐྱེལ་དུ་ཨོ་རི་དུ་ཀི་རེ་ཊ་དུ། ནི་སྦག་སྦག་ན་སྦག་སྦག་དུ་དེ། དེ་འདི་ད་ཉི་མ་དེ་རྙིང་པ་དེ་རེད་དེ་ཁ་ཆེ་དེ་བམ་པ་འགྲོ་དེ། གི་རེ་ཀ་ལར་རེད་ད། ད་ཞོགས་ཀྱི་ང་ཧོ་ནས་གནམ་གཤིས་དཔེ་ཡག་པོ་འདུག་ཉི་མ་ཁྲ་པ་རེ་ཤ་དེ་དེ་ཨེ་རོ་གཅིག་དེ་རེད་ང་། ཨ་ལེ་ཧོ། དངོས་གནས་དཔེ་ཡག་པོ་འདུག་དངོས་གནས། ཁོ་ཚོ་དམིགས་བསལ་ཊེ་རེ་ཀིང་ཆེད་དུ་བཟོས་ཡིན་ས་རེད། ད་མོ་ཊ་ཡིན་ན་ད་ཁ་ཐུག་འགྲོ་ཡ་ར། དེ་ལ་ཡང་མདའ་གཅིག་འདུག་ཧ་ལ། དེ་ལ་ཨེ་རོ་ཅིག་དང་། དེ་ལ་ཨེ་རོ་འདུག་དེ། ད་མན་ཛིལ་འགྲོ་ཡ་རེད་ད་ང་ཚོ། जब तक मंजिल नहीं पहुंची, तब तक रुकेंगे नहीं। དེ་ལྟར་རེད། འགྲོ་དུས་སྡུག་པོ་མྱངས་དུས་སྐྱིད་པ་ར། ཡང་སླེབས་ས་ལ་ཡང་ནོར་མལ་འགྲོ་ཚུར་རེད་ཅང་། དེ། ཨེ་རོ་ཨེ་རོ། ཨ་ལེ། དེ། ཆུ་འདིར་ད་ཚེ་རིང་དེ་རིང་གའིཌ་བྱེད་མཁན་འཁོར་ད་ང་ཚོ། ད་བ་ལུ། བ་ལུ་ཡིན་ནའི་གཟིག་ཐུག་ནའི་ཚེ་རིང་ཁོ་རང་ཏག་ཏག་ཟེར། ད་ལྟ་ཆུ་ཚོད་ཕལ་ཆེར་ཆུ་ཚོད་ག་ཚོད་རེད། 8་པ་རེད་དོ། 9་པ། ད་ཆུ་ཚོད་12་ཏག་ཏག་ང་ཚོ་ཁ་ལག་ཟ་ལན་ཆི་ཏག་ཏག་ཡར་སླེབས་ར། ང་ཚོ་ལན་ཆི་ཡར་ཀྲུན་ལ་ས་དེ་ནི་སྐྱེ་བོ་བཞིན་ལན་ཆི་ཟ་འོ་ར་སོབ་སོབ་ཆི། ང་ད་མགྱོགས་པོ་སླེབས་ཡ། གྱེན་ལ་ཟ་ང་ཚོ་དབུགས་དེ་ས་ཡི་ར། དེ་བཞིན་ག་ལེ་ག་ལེ་འགྲོ་ར། ཨ་ནི། ཨེ་རོ་དེ་ཧང་སང་ཡག་པོ་བྲིས་ཤག་དེ་སུ་བྲིས་མཁན་ཡིན་ན། བཀའ་དྲིན་ཆེ་ལབ་ཡ་ར། དམིགས་བསལ་སྡེ་བ་ལ་ཡང་ཁ་ལོ། དེ་ངས་རཱཇ་ཀུན་ད་ནས་ཊུ་རིསི་མང་པོ་འདུག་དབྱིན་ཇི་དེ་ཚོ་མང་པོ་འདུག་ད། ཁོ་ཚོ་ཡང་ཊེ་རེ་ཀིང་འགྲོ་ཡ་དགའ་བོ་ར་དབྱིན་ཇི་དེ་ཚོ། ཁོ་རང་ཚོ་དཔེ་ལས་སླ་བོ་ཆགས་མཉམ་དུ་ང་རང་ཚོ་དཔེ་ལས་སླ་བོ་ཆགས་ཚང་མ་ལ་ཕན་ཐོགས་འགྲོ་འདུག་འོ་འདི་རེད་ལ། དེ་ཨེ་རོ་མང་པོ་བྲིས་འདུག་ད་དེ་ལ་རེད། ཨེ་རོ་ཨེ་རོ། དེ་ནི་ཡར་རྒྱུ་ལ་དེ་ཤིང་སྡོང་ऊपर जाओ། དེ་ཅིག་འདུག་དེ། ད་ཡར་འཛེག་འོ་འདུག་སྐྲག་མོ། ང་ད་ལྟ་རྒྱུག་པ་འཁྱེར་ཡོད་མ་ད། ང་ད་ལྟ་རང་གང་དུ་རྒྱུག་པ་འཚོལ། རྒྱུག་པ་ཡག་མོ་ཞིག་འོ་འདི་ཙན་དན་ག་ཅིག་རྒྱུག་པ། ཁོ་དེ་རྒྱུག་པ་ཡག་པོ་ཞིག་ར་ཞིག་ཁོ་ན། དེ་ཨེ་རོ་ཞིག་ཨེ་རོ་བཟོས་ཅིག་ད་ལ་ཞེའུ་རྒྱག་འོ་འདུག་དེ་རིང་ང་ཚོ་ཉི་མ་མ་གཞི་ནས་གངས་རིན་པོ་མང་པོ་འཛེགས་ཚར། གངས་རིན་པོ་ཆེ་གངས་རིན་པོ་ཆེ་ལ་བོད་ལ་བོད་ཁ་བ་ཅན། ང་ཚོ་རྒྱ་གར་འཕགས་པའི་ཡུལ་ལ་བཞུགས་བསྡད་ཡོད་ར། དེ་བཞིན་རི་ཞེ་དྲག་འཛེག་འོ་མ་ལ་ལམ་སང་དཀའ་ལས་ཁག་འགྲོ་འདུག་འོ་དེ་འདྲ་རེད། ཨ་ནི་ད་དེ་ཚ་གནམ་གཤིས་ཧང་སང་ཡག་པོ་འདུག་ད་ཆར་པ་བཏང་གི་མི་འདུག་ཆར་པ་བཏང་ན་ང་ཚོ་དེ་འགྲོ་ཡ་དཔེ་དཀའ་ལས་ཁག་པོ་རེད། ད་ལྟའི་ཆ་ནས་གནམ་གཤིས་འདི་ཧང་སང་ཡག་པོ། ཨ་ནི་ད་ལྟ་ཞོགས་སྔ་པོ་ར་འདི་བྱས་ནས་ཚ་བ་ཞེ་དྲག་ཚིག་མི་འདུག་ཡ། ཉིན་གུང་འགྲོ་ན་ཡང་ཚ་བ་དཔེ་ཡོད་མདོག་ཁ་པོ་རེད། འདི་ལ་རླུང་རྟ་དང་འདི་རུ་ཕེབས་མི་ཐག་ཞིག་ད། འདི་ཕྱི་ནས་ཁྱེད་རྣམ་པ་ཐུགས་ཀྱི་ཐུགས་ཀྱི་ཆུག་ར། གཞན་པ་ཡང་དེ་བརྙན་ཐུང་འདི་རིང་པོ་དཔེ་ཆགས་འགྲོ་ས་རེད། ནི་ས་ཆ་དེ་ཁ་ལོར་དོ། སྐྱིད་ཏོག་འགྲོ་ཡོད་ན་ངས་ཁྱེད་རྣམ་པ་སྟོན་ར། ས་ཆ་ཡག་པོ་འགྲོ་ལ་འོ་ར། ཡ་ཡ་ཨ་ནི་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་གནང་། ད་སྐྱིད་པོ་འདུག་དེ་ཁོ་རང་རྒྱུག་པ་ཁྱེར་འདུག་དེ། ཁོ་ལ་རི་ག་ལ་འགྲོ་ཡ་སྐྱིད་པོ་མི་འདུག་ལ། སྐྱ་པོ་ལགས་ལ། རི་ག་ལ་འགྲོ་ཡ་སྐྱིད་པོ་མི་འདུག་ནང་ལ་ཉལ་དེ་ན་སྐྱིད་ཤག་རེད། རེད་རེད། ཨོ་ཡ་སྐོར་སྐོར་མ་ཕི་ས་དང་། ཚ་བ་ཚིག་སྐོར་མཐུག་པོ་འདུག་ཡ། སྐོར་མཐུག་པོ་ཚ་བ་ཚིག་སྐོར་དེ་ཚེ་རིང་འགྲོ་དགོས་རེད། ད་ཡག་པོ་འདུག་མ་འདི། དེ་ལ་དངོས་གནས་ས་ཆ་སྐྱིད་པོ་དཔེ་འདུག་ད། ཤུཊ་བྱེད་ས་འགྲོ་ཡོད་རེད། ཤུཊ་རྗེས་མ་དེ་ལ། མ་འོངས་པ་ལ་གའུ་ཁྲིད་ནས་ཤོག་དེ་སྐྱིད་པོ་ཡོད་རེད། དེ་ལ་ཤུཊ་བྱེད་ཡག་པོ་འདུག་ར། ཊེ་ཀིང་། གའུ་ཊེ་ཀིང་བྱེད་ཀ་པལ་ཀ་པལ་འགྲོ་ཡོད་རེད། དགོང་དག་ཅིག་ཡར་བསྡད་དགོས་ར། ད་ཡར་གང་ཊེན་ནང་། ཊེན་ནང་བསྡད། ཊེན་ནང་ཊེན་ནང་ལ་བསྡད། ཊེན་ནང་ནི་དགོང་དག་བོན་ཕ་ཡར་བཏང་ཚར་བ་ཚོ་ཧོ་ཀོ་ས། ཧོ་ཀོ་ས། ཧོ་ཀོ་ས། མ་རེད་ཧོ་ཀོ་དེ་ཚོ་ཅ་ལག་དང་པོ་འདི་ཁྱེར་འགྲོ་ཡ་རེད་ཅ་ལག་དེ་ཚོ། ཁོ་ཁྱེར་འགྲོ་གི་ལྗིད་པོ་ཡོད་ཚོ། སབ་ཇི་དང་ཚང་མ། ཧོ་ཀོ་ས་མ་དང་། མེ་གི་ས། མེ་གི་མེ་གི་སྟབས་བདེ་ཤོས་ར། ལས་ཀ་མང་པོ་མང་པོ་མེད་པ་ཞིག་ཉུང་ཉུང་ཞིག་སྟབས་བདེ་བོ། མེ་གི་ཡག་ཡག་གཏོང་གི་ར། ཨ་ནི་འོ་མེ་གི། པེ་ས་དེ་སྤྲད་རེད། पैसा देना पड़ेगा, पैसा। आजकल पैसा का बिना कुछ भी नहीं। གང་ལས་ད། ཁོ་མགྱོགས་པོ་འདུག་ང་ཚོ། མ་རེད། ད་ལྟ་མགྱོགས་པོ་ཤོས་ཆགས་ཀྱི་ད་ཡག་སྟེ་ར་ཧ་གོ། ལགས་བྱས་ནས་ལགས་ལྷ་བསྡད་ཀྱི། ང་ཚོ་རྒྱུག་ཤར་སྡོད་མཁན་རྣམ་པས་དང་པོ་ག་ལེ་ག་ལེ་འགྲོ་དང་། ག་ལེ་ག་ལེ་འགྲོ་ཡིན་འདུག་བྱས་ནས་ལགས་དང་པོ་སླེབས་ཀྱི། ཧ་མ་མ་ད་སྐྱིད་ཏོག་གོ་འདུག་ཨོ་ད་ལྟ་ང་ཚོ་རི་སྒང་དེ་ལས་ར་ས་ཆ་ཅིག་འདུག་ལྷ་ཁང་ཞིག་འདུག་ར། བོ་ཊ་འདི་རུ་ཞིག་ཁྲིད་དེ། ཨ་ནི་དེ་ལ་ཡ་ས་ཆ་དགོན་པ་ཆུང་ཆུང་ཞིག་འདུག་ག་ལུ་ཊེམ་པལ་རུ་ཞིག་ལབ་འདུག་ནམ་རྒྱུན་དེ་ལ་ཡང་ཊི་ཀཊ་གཏོང་ལབ་འདུག་ད། ཊུ་རི་སི་ཊི་ཡིན་ན་ཊི་ཀཊ་གཏོང་དགོས་ཟེར་རེད། ད་ལྟའི་ཆ་ནས་སྔ་པོ་རེད་ད། དེ་བྱས་ཙང་ང་ཚོ་ཊི་ཀཊ་གཏོང་ཁྱེར་མ་སོང་ར། ང་ཚོ་ད་ལྟ་དེ་འགྲོ་དང་འགྲོ་བཞིན་པ་ཡིན། འདི་ལ་རྒྱ་གར་བའི་མང་པོ་ཞིག་འདུག་ར། དེ་མོ་ཊ་པཱརྐ་བྱེད་ད་དེ། ད་ཁོང་ཚོ་བས་ཕལ་ཆེར་བས་ཀྱང་ང་ཚོ་མཉམ་དུ་འགྲོ་ཡིན་ཟེར་ད་ཡ། ཊེ་ཀིང་ལ། ད་ང་ཚོ་རི་སྒང་སྒང་དུ་འགྲོ་ཡ་ད། ད་འདི་ང་ཚོ་མེན་པོ་ཡིན་ཊི་ལི་ར་ས་ཆ་སྒང་སྒང་། ཨེ་ཅན་ཏིང་ཏིང་བྱུང་མ་ཤེས་ན་ཡ། ད་དེ་རིང་ཡང་ཊེ་ཀིང་འགྲོ་མཁན་མང་པོ་འདུག་ཡ་ང་ཚོ་རོགས་པ་མང་པོ་རག་ས་ད། དེ་རྒྱུག་པ་དེ་ཚོ་དེ་ཚེ་རིང་། ད་གལ་སྲིད་དེ་ལ་ལོ་ཆེན་པོ་འགྲོ་ཡིན་ན་རྒྱུག་པ་གཡར་ན་འགྲིག་འདུག་དེ། དེ་ལ་རྒྱུག་པ་གཡར་ས་ཚང་མ་འདུག་དེ། ཀྲུན་ཅང་ཀྲུན་ཐི་གེ། ད་དེ་ནས་ཡང་ཀྲུན་དེ་ལམ་ཁ་དེ་ད་རི་སྒང་ནས་སྒང་ལ་བར་ད་ང་ཚོ་སྒང་དེ་སླེབས་ས་ར། ད་དངོས་གནས་དེ་དེ་ཡང་འགྲོ་ཡིན་ཟེར་ད་ཅི་དེ། ཊུ་རི་སི་མང་ཆེ་ཧང་། ང་ཚོ་ད་པར་ཊི་སི་པེ་ཊི་འགོ་ཚུགས། འོང་དེ་ནས་ད་དེ་ཁོ་ཚོ་དེ་ཊུ་རི་སི་ཚོ། ད་དེ་ལ་ཡང་གལ་སྲིད་ཁྱེད་རྣམ་པ་དེ་ལ་སླེབས་ནས་ཇ་འཐུང་ས་འདུག་ད་ལོས། སི་པིང་རོལ་ཐུག་པ་དེ་ཚང་མ་ཟ་ཡ་ཤབ་ཏྲ། དེ་རྒྱུག་པ་གཡར་དེ། རྒྱུག་པ་དེ་འདི་ག་ཅི་དེ་འགྲོ་འདུག་ད་ང་ཚོ་པུ་ལི་སི་ཡ་ཧ་ཝལ་དར་ལ་ཡི་འདུག་འོན་ཏེ་ཁྱེད་དེ་ང་ཚོ་ཡང་ལོ་ཀལ་རྒྱུག་པ། དེ་ཨ་ཕ་ཊི་སི། ཨ་ཕ་ཊི་སི་ག་ཅི་རྒྱུག་པ། དེ་དེ་ལ་དོམ་ཡོད་ས་ད། དོམ་པར་བཞག་ད། དེ་ཡང་བློག་གར་བཟོ་མཁན་ཕར་འདུག་ཡང་རྒྱ་གར་འདུག་དེ་དོམ་འདུག་དོམ། ད་དེ་དེ་ལ་དེ་རིང་བོད་པ་མང་པོ་འདུག་ད་འགྲོ་མཁན། ཁ་ཤས་ན་དེ་རིང་གཟའ་ཉི་མ་ལ་འོང་དེ་གཟའ་གུང་སེང་ལ་མང་ཆེ་ཊེ་ཀིང་འགྲོ་མཁན་མང་པོ་ཡོད་ས། དེ་ལྟ་དེ་ལ་ཁྱེད་རྣམ་པ། དེ་རྗེས་ང་ཚོ་གཅིག་པུ་རེད་བསམ་སོང་། ད་ཡང་འགྲོ་མཁན་མང་པོ་ཞིག་འདུག་འདི་འདི་མ་མང་པོ་ཞིག་སླེབས་ཏེ། ཡ་ཡིན་དེ་བྱས་ནས་ཁྱེད་རྣམ་པ་དེ་བྱས་ཡར་སླེབས་ར་ནི་དེང་དེང་ཞུགས་ར་གཞན་པ་ཡང་བརྙན་ཐུང་དེ་རིང་པོ་ཆགས་འགྲོ་ཟེར། ད་འགྲོ་འགྲོ་པ་ཅི། ཨོ་ད་དེ་ཡང་ང་ཚོ་དེ་འདྲ་ས་ཆ་ཆུང་དགོས་ད་ལྟ་ཀྲུན་ལ་ས་ཅིག་སྟོན་ས། ཁོ་ཚོ་འདི་ལ་སའིན་འགྲོ་ཞིག་བྲིས་ཤག་ར། ཨ་ནི་རྒྱབ་ནས་བོད་པ་མང་པོ་སླེབས་འདུག་ད་དེ་རིང་ཧ་མ་སོང་ཚོ་ག་འགྲོ་ཡིན། ཕལ་ཆེར་ང་ཚོ་མཉམ་དུ་ཡིན་ས་རེད་ལ། ཨ་ནི་དེ་རིང་གཟའ་ཉི་མ་ལ་འོང་དེ་ཡིན་ས་རེད། འགྲོ་མཁན་མང་པོ་འདུག་ཧང་སང་། དེ་ལ་བྱིའུ་དེ་བ་ཊར་ཕ་ལའི་རྨ་བྱ་དང་ཚང་མ་ཡོད་ས་རེད་དོ། ད་དེ་ལ་སླེབས་ན་ཨ་འདི་རུ་ལྟ་ཡ་རེད་དེ་བྱིའུ་དང་། ད་ང་ཚོ་ད་ལྟ་འགྲོ་དང་འགྲོ་བཞིན་པ་ཡིན། ཨ་ནི་ད་ལྟའི་ཆ་ནས་ལ་ང་ཨོ་སི་འདུག་ད་ཞེད་སྣང་ཚ་བོ་དང་། ལ་ཛ་བོ་མི་འདུག་ཨོ་སི། ཨ་མ་ཚ་བ་འདུག་ད་གི། འདི་ཅི་ནས་ང་ཡང་། རྫིག་མདོག་གོ་ཚ་བ་བྱེད་མི་ད་ཡང་། ཚ་བ་ད་ཡོད་ད་འོ་ནི་ཡོད། ཨེ་འདྲ་བཞིན་འགྲོ་ན་སྐྱོ་འདུག་ཡ་ང་ད། གུ་ཡངས་པོ་འདུག་སེ་འུ་ཆེ། ད་དགོང་དག་མར་སླེབས་ར་ནི་ང་ཚོ་སྐོར་གོན་ད་ལྟ་མང་ཆེ་སྐོར་པི་ཞེ་རང་། ད་དེ་ཁོ་རང་ཅིག་རྒྱུག་པ་ཆག་མི་འདུག་ཚེ་རིང་ག་རྒྱུག་པ་ཆག་ས་ཞིག་ཁོ་རྒྱུག་པ་ཡ་ས་སྟ་བ་ལ། ང་ཚོ་ཅིག་པ་ཀ་བ་ལ། ད་དེ་ཡང་ཨེ་རོ་གཅིག་འདུག་དེ་ལ། ཨེ་རོ་མང་ང་ཞིག་འདུག་ཨེ་རོ་དེ་ལམ་ཁ་མ་འཁྲུག་པ་ཡག་པོ་འདུག་ཡིན་ས་ཡ། ད་ང་ཚོ་རྒྱབ་ལ་དེ་འདྲ་རྡ་རམ་ས་ལ་ ཞུ་ངེས་མི་མང་པོ་ཞིག་སླེབས་ཏེ་ཞེ་རྒྱབ་ནས་ཁོ་ཚོ་ད་དེ་དཀའ་ལས་ཁག་པོ་ཆགས་ཟེར། བུ་མོ་དེ་ཚོ་རེད་དོ། ག་ལེ་ག་ལེ་སླེབས་ཟེར། ང་ཚོ་མར་སླེབས་རང་ཁོ་ཚོ་ཡར་སླེབས་ཟེར། འདི་རོ་ཅིག་ཡིན་ཟེར། ང་རང་བསམ་ཚུལ་རེད་ད། ཁོ་ཚོ་ཁ་ཡང་མ་རེད་སྙིང་རྗེ། ད་ད་ནི་ལོ་ཆུང་ཆུང་རེད། ང་ཚོ་ལོ་ཆུང་ཆུང་མ་རེད། ང་ཚོ་ལོ་ཆེན་པོ་ར། དེ་ཅི་ད་ནི་ང་ཚོ་ཟ་ཡ་ཉམས་མྱོང་མང་ང་དེ། འདི་ཡོད། འདི་ག་ལ་གངས་བཞག་ར་ཨེ་སྙིང་རྗེ་ཆགས། ཨོ་ཡིན་ཤག་ར། འདི་ག་ལ་གངས་བཞག་ར་ད་ཡ། ཀ་བོ་ཀ་བོ། Christmas tree བྱས། ཝའོ་ཝའོ། अब चलो चलते रहो भाई। ད་ཞེ་དྲག་ཡོད་འགྲོ་ཟེར་མི་དེ་དེ་བཞིན་ཡར་ལས་རན་སྟོན། ས་ཆ་ཏིས་སྐྱིད་སྡུག་གོ་འདི། ཡོད་ད་ཡོད། བོད་ལ་ཡོད། དེ་ཊེན་ཌིང་། ཨ་ཅག་འདི་ཀི་ལོ་མི་ཊར་རེད། ག་རེ་པེ་ཤ་རེད། ཝ་ཧ། ཝ་སེ་མ། པ་ཀི་ཡ་ལོ། པ་ཀི་ཡ་ལོ་འགྲོ་ཞིག་འགྲོ་ཞིག། ཡོ་ཤ། ཡོ་ཤ། ཡོ་ཤ་ཡོ་ཤ་ཡོ་ཤ། པ་ཀི་ཡ་ལོ་ཡོ་ཤ། པ་ཀི་ཡ་ལོ་ལེ། ཡ་ལོ་པ་ལོ་ལེ། དེ་ལས་ཡོད་སར། ཨ་ནི་ཁ་རེད། མགྱོགས་པོ་ཤོག་མགྱོགས་པོ། དབུགས་སངས་མ་རེད་མ་རེད་ས། ཚ་ནས། ཨ་ལོ་རྒྱབ་དེ་ག་ནས་མར་འགྲོ་ཤོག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 ་ད་དེ་རྐང་པ་རྐང་པ་དེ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 ་ཁ་རྒྱག་ཤོག་ད་དེ་རྐང་པ་སྒོ་རྒྱག་རྐང་པ་ཡར་བཀྱག་ར་རྒྱག་ང་ནི་ चलो चलो। ང་ས་འདི་འགྲོ་རེད། ཊེ་ཀིང་བི་ལོག་རེད་ལ་སྨྱོན་པ་རེད་ལ། ང་གཞས་ཅིག་བཏང་འདོད་འདུག་ཁྱེད་ལ་སེམས་ནང་གི་སྐད་ཆ་བཤད་འདོད་འདུག་ཆུང་དུས་སྐབས་ནས་ད་ལྟ་བར་དུ། ང་བཙལ་བས་ཀྱང་། བྱམས་པོ་བྱས་ནས་དཀའ་ངལ་ག་ཚོད་ཞིག་ཡོད་ན་ཡང་། ཨ་ལེ་ས་རེད། ད་ང་ཚོ་དེ་ཇ་གཏོང་ས་ཅིག་ལ་སླེབས་ཏེ། རྒྱ་གར་དུ་སོ་མེ་གི་གཏོང་། ཇ་གཏོང་ལ་སླེབས་ཤིང་འདི་རེད། ཨ་ནི། དེ་ནི་བསྡད་ས་ཡག་པོ་འདུག་ད་གི་དེ། དེ་ཡང་དེ་ལ་རྐུབ་བཀྱག་ལ་དེ། སོབ་སོབ་ཞིག་འདི་དེ་ཞིག་དེ་ཁོ་ཚོ། ཨ་མ་གི། ཧེ་ལོ། ཡེ་བ་ཅུ་མ་རེད། ཀེམ་པིང་བྱེད་ས་ཡག་པོ་འདུག་སྟེ། ད་འདི་ན་བིའུ་ཚང་མ་མཐོང་གི་རེད། རྡ་རམ་ས་ལ་ཆི། འདི་ན་ང་ཚོ་རོགས་པ་དེ་ཕ་ནས་སླེབས་བསྡད་པ་རེད། ད་ཁོ་ར་ཞིག་ད་ལྟ་ག་པར་སླེབས་ཡོད་མེད་ད་ཧ་མ་སོང་། དེ། ཨ་མ་ཚ་བ་འདུག་ཚ་བ། སི་ཊེ་ཌི་ཡམ་འདུག་ཧེ་ལོ། དེ་ད་རྒྱ་གར་པའི་ངོ་། ཁ་ཤས་མེ་གི་ས་དེ་ཤ་བེསི་པོའིན་བིའུ་འགྲོ་ཞིག་བྲིས་ཤག་དེ་ཁོ་ཚོ་ཇ་གཏོང་ལོས་ལོས་ཤིག་འདུག་ག་ལ་སྐྱེ། ཨ་ལོ་ཉོན་ད་ཟེར། ད་ང་ཚོ་དེ་སླེབས་ས་རེད་ག་རེ། ད་ཡར་སླེབས་རུ་འདུག་ཡ། ད་ང་ཚོ་བྷི་རེག་བྱས་རེད་བྷི་རེག། ཊི་བྷི་རེག། ལམ་ཁ་ཕྱེད་ཀ་གང་སླེབས་ས་ཟེར་ཡ། རེས་ཁོ་ར་བྱས་ཡོད་མ་རེད་འདི་འདི་ར། ཡ་ད་འདི་བཏུང་། ཨེ་ནར་ཇི་ལི་རེད་ཡ། ད་ཧལ་བཏུང་རེད། ཌར་ས་གི་ཇི་ཐལ། ཌར་ག་གི་ཇི་ཐལ་མ་འདུག་ཨ་ལེ་ལེ། ཌིའུ་ར། མའུན་ཊེན་ཌིའུ། ད་ཌིའུ་གི་ཚབ་ཡིན་ད་དེ་རིང། ཆེ་ཤེ། ཆེ་ཤེ། ཕ་རྒྱ་ལོ། ཁོ་ཁ་ཕེ་མི་འདུག་ལ་རྒྱ་ལོ་ནས། ཆེ་བ་བེ། ལ་ལུ་ཞིག་ད་འདུག་ཆེ་བ་བེ། ཆེ་ཤེ། ད་འདི་བཏུང་ད་ཨེ་ནར་ཇི་ཡང་ཨོ་མང་པོ་ཆགས་ར། ཨ་ནི་འདི་ནས་ཐག་ཉེ་བོ་ར། ད་ཆུ་ཚོད་ག་ཚོད་ཙམ་འགྲོ་ར། ཆུ་ཚོད་ལ། ད་ཆུ་ཚོད་ཕྱེད་ཀ་ཟིན། གཉིས་འགྲོ་ར། གཉིས་འགྲོ་ར། ནོ་ལ་ཡེ་ད། གཉིས་འགྲོ་ར། ཁོང་ཚོ་ཡང་མྱང་བཅུག་དགོས་རེད། སེམས་ནང་ལ་དཀའ་ངལ་དེ་སྤྲད་དགོས་རེད་ཡ་ཁོང་ཚོ་ལ་ཡ། ཆུ་ཚོད་2་ལས་ར་ད་འདུག་འགྲོ་ཡ་རེད་བསམ། འདི་དྲན་པ་ཡ་བརྗེད་ལམ་སང་སླེབས་འགྲོ་ཡ་ཆ། ང་ཚོ་རོགས་པ་དེ་ཚོ་མ་ནས་སླེབས་བསྡད་ཡོད། ཁོང་ཚོ་ད་མ་ཇ་གཏོང་ས་ཞིག་འོ་འདི་བསྡད་དེ། ད་ང་ཚོ་ཁོང་ཚོ་སྒུག་བསྡད་ཡོད་ནས། རོགས་པ་དེ་ཚོ་སྒུག་བསྡད་ཡོད་ར། དེ་ཞུ་བ་ར་ཇ་གཏོང་ཆུ་གཏོང་། མོང་ཇ་གཏོང་ནས། ང་ཚོ་ཡ་མདང་དགོང་ནས་གྲ་སྒྲིག་བྱས་ཡིན་པ་དེ་ཚོ་དེ་ལ་གོང་ཆེན་པོ་ག་ཚད་ཡིན་པ་ཧ་གོ་ཡོད་ར་ང་ཚོ། མ་རེད། མ་བསྟན། དེ་ཚོ་དེ་ལ་གོང་ཆེན་པོ་ག་ཚད་ཡིན་པ་ཧ་གོ་ར། ཤེས་ན་མ་ཧ་གོ་རེད། དེ་ལ་60་མ་ལ་60་ར་དེ་ལ་120་སོང་གི་རེད་ཡ་གོ། ཌབ་བལ་ཌབ་བལ། དེ་ལ་ཡ་ལ་ཟེར་ཏེ་བི་ལུ་ཤོ་ཆགས་འདུག་དང་པོ་ནི། འདི་གསུམ་ལ་ག་ཚད་ཆགས་ཀྱི་རེད། 360་ཆགས་འགྲོ་ཡ། མ་ལ་ག་ཚད་རེད། 6་2་12་། 680་ཆགས་འགྲོ། དང་པོ་ནི་ཡ་མ་ནི་ཉུང་ཉུང་སླེབས་ར། དང་པོ་ནི་རེ་ཌི་བྱུང་། གྲ་སྒྲིག་བྱེད། གྲ་སྒྲིག་ཨང་ཚང་བྱེད་ལས། གྲ་སྒྲིག་ཨང་ཚང་བྱེད་ལས་ཤོག་ཨང་ཚང་བྱེད་ལས་ཤོག་ལས་ཏེ། ད་དེ་ཡིན་གཅིག་ཏུ་སླེབས་འདུག་ཨོ་ཡ་ཡ་ཡ། ཐོག་མར་འགྲོ་དེ་རིང་ཏིས་གཅིག་བསྡད་ད། རོགས་པ་ཡི་ཆེན་པོ་དེ་འདྲ། དེ་ལ་ད་ར་ལུག་མང་པོ་འདུག་རེད། ར་དང་ལུག་ཧ་ལོ། གོ་འགྲོ་ཡིན་འདུག་དུས། ཟ་ཐུག་འདུག་ད་ནི། འདི་ཡང་སྟོན་དགོས་རེད། འདི་ཚང་མ་འདི་ཡིན་ས་ད་ར་ཡིན། ར་རེད། ར་འདི་ག་འདྲ་ཞིག་འདུག་ལུག་ད་ཞིག་ར། ཨ་ལས་འདི་འོག་ལ་མི་འདི་ཡོད་ས་རེད། ཨོ། ཨ་ལས། ཁོ་ཚོ་ཡང་བསྡད་ས་མང་ཆེ་རི་སྒང་ལ་བསྡད་འདུག་ང་བྲག་ལ་ག་ནས་ཡིན། ང་ཅི་ཙི་ཙི་རུ་བསྡད་འདུག་ཧོ་ལོ་ལོ། ར་ས། ད་ད། ར་ལ་ག་འདྲ་བསྡད་འདུག་ཁྱིམ་ཐོག་འོག་ཡ། ཡག་པོ་འདུག་ཡག་མོ་འདུག་ཨོ་ད་ལྟ་ང་ཚོ་ཡར་སླེབས་རུ་འདུག་ཌེ་སི་ཊི་ནེ་ཤན་འདི་ཡོད། ད་སྒང་འདི་རེད་ཤག་དེ་སྒང་སྒང་དེ་ཤིང་སྡོང་འདྲ་ཞིག་མཐོང་དང་། དེ་སྒང་འདི་རེད་ཤག་ཕལ་ཆེར་དེ་ན་ཧ་གོ་མ་སོང་། ཕར་ལྟ་ན་ཡང་འདྲ་བོ་འདྲ་ཞིག་འདུག་ད་སླེབས་རོགས་ཡོད་ཟེར། ཕལ་ཆེར་སླེབས་རོགས་ལབ་ར། ང་ཚོ་ཡང་མཐའ་གཅིག་ཏུ་ལ་ཤེས་ཀྱི་མ་རེད། ཉི་མ་འགྲོ་མྱོང་ཡོད་མ་རེད། ང་འགྲོ་མྱོང་ཡོད། ད་སླེབས་རོགས་ཡོད་ཟེར། འདི་གང་ལ་ཡང་ཟེར་སླེབས་ཟེར། ཨ་ཕ་ཨ་གས་བའི་ལོ། ད་དེ་ང་ཚོ་གྲིབ་ནད་ཟེར་ཡག་པོ་དེ་ར། ཡིན་ཡང་ཤོར་ཀ་ཊ་ཡིན་ཡང་སྐོར་དེ་འོ་རེད། ཨོ་དེ་དེ་ནི་ཡང་ཤོར་ཀ་ཊ་དེ་ནི་ཡང་དེ་ཁོང་ཚོ། ཨོ་ལྷན་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་ཕའི་ནལ་ལི་ཌེ་སི་ཊི་ནེ་ཤན་ལ་འོ་ར་འོན་ཏེ་ད་སླེབས་པ་ད། འདྲ་བོ་འདྲ་རེད་འགྲམ་འགྲམ་རེད་ལ་ཟེར། ད་ལྟ་ང་ཚོ་ཨིན་ཇི་ཞིག་ཐོབ་ཟེར་ཁོ་ཡི་ཐག་རང་ལ་སོང་། ཨིན་ཇི་ཁོ་རང་ད་ལྟ་མར་སླེབས་ཟེར། མི་ཊར་600། མི་ཊར་600་འགྲོ་ལ་600་མི་ཊར་རུ་ཞིག་ལ་སོང་ཡོད། ད་ང་ཚོ་ས་མ་ནི་ཨ་པ་ཏྲ་སི་ནི་ཅི་ནི་ད་དེ་སླེབས་ད་ང་ཚོ་ཌེ་སི་ཊི་ནེ་ཤན་དེ་སླེབས་ས་རེད། ངས་ཁྱེད་རྣམ་པ་སྟོན་གོ། ཞེའུ་དཀའ་ལས་ཁག་སྟེ་ང་ཚོ་ཐ་མ་དང་པོ་ར། རྡོ་རྗེ་ཁོ་རང་གཉིས་མཉམ་འགྲོ་མྱོང་ཡོད་ད་ཟེར། ད་ང་ཚོ་རང་ནས་དྲང་པོ་ཞུ་ཐ་མ་དང་པོ་འགྲོ་ཆ་ཡི་འདུག་ད་ངས་ཁྱེད་རྣམ་པ་སྟོན་གོ་ར། ཨ་མ། ཧང་སང་སྐྱིད་ཏོག་གོ་འདུག་ད་ངས་བིའུ་དུ་སྟོན་གོ་ར། ད་ནི་ང་རང་གདོང་པ་སུ་སྟོན་དེ་ཡོད། ད་འདུག་དེ་བིའུ་དུ་ཨ་མ། དེ་གངས་རི། འདི་ལ་ཡང་ཀེམ་གོ་འགྲོ་པིན་པི་ཆུ་ཡོད་ས་མ་རེད། ད་དེ་ལ་ཡང་ཨ་ལའུ་ཌི་ཡོད་ས་མ་རེད། ད་འདི་པར་འགྲོ་རྒྱ་ཤར། དེ་ཏེན་འགྲོ་ཡང་ སྒོ་འགྲོ་དཔེ་ཆུང་ཡོད་ས་མ་རེད། ཀེམ་པིང་ཡིན། དེ་སི་ཡེ་རེད། འདི་རུ་མང་པོ་ཞིག་བྲིས་བཞག་ཁྱེད་རྣམས་ལ་ཏག་ཏག་ཧ་གོ་གི་རེད། དེ་ད་གངས་རི་འདུག་ས་དང་བིའུ་འདུག་ས་ཧང་སང་སྙིང་རྗེ་པོ་འདུག་འདི་རྒྱ་གར་དང་དབྱིན་ཇི་འགྲོ་མང་པོ་སླེབས་ཤག་དེ་ཡང་སྒང་དེ་ཡང་ཕ་ཆུ་སའི་དེ་ཡང་བི་ལིང་འགྲོ་འདུག་ད་ལྟ་འདི་ནས་ཡར་སྒང་ལ་བི་འགྲོ་ས་ད་འདུག་ད་ཡང་ང་ཚོ་འགྲོ་ཐུབ་ཀྱི་མེད་ད་ནི་ལ་ཤེས་མི་འདུག་ར། ཨ་ནི་འདི་ལ་དེ་ང་ཚོ་གདན་འགྲོ་ཁྱི་འདི་ལ་ཁ་ལག་འགྲོ་ས་སོབ་སོ་ཞིག་འདི་ན་ཧང་སང་སྐྱིད་པོ་ཡོད་ས་རེད། ད་བིའུ་ད་ཧང་སང་ཡག་པོ་འདུག་གུར་སྤི་ཡོད་དེ་བསྡད་ས་དཔེ་ཡག་པོ་ཡོད་ས་གུར་སྤི་ནས་བསྡད་ན་བི་ཡོད། འདི་ད་ཁྱེད་རྣམ་པ་ད་ད་ན་ཨིན་ཇི་ད་ཚོ་བི་ཡར་འགྲོ་དེ་ཞིག་འདུག་ཡ། གང་ལྟར་ཡེ་ག་ལི་ཧ་ཐར་ད་དེ་གང་སུ་ད་འགྲོ་ན་འགྲོ་ཕ་ཟ་ཁང་འགྲོ་ཞིག་ད་གཞན་པ་ད་འདྲ་བོ་འགྲོ་ཡིན་སར་ད། ཨོང་ཁ་ལག་འགྲོ་ཟ་དེ་འོ་ར། ཨི་ནར་ཇི་བཟོ་འགྲོ་ཡ་ཞིག་ཁ་ལག་ཟ་ཟེར་ནི་ང་ཚོ་ཧ་གོ་ལེ། རེད་རེད་རེད་རེད། ཨ་མ་ལེ། དཀའ་ལས་འདུག་ཁ་ལག་དེ་འགྲིམ་ན་འགྲོ་ས་འོང་། ད་ང་ཚོ་ཕའི་ནལ་ལི་ད་ཡར་སླེབས་ཚར་ཡོད། ད་ང་ཚོ་ད་ལྟ་ཁ་ལག་ཟ་ཡའི་གྲ་སྒྲིག་བྱེད་དུས། ས་ཆ་དེ་ཚོ་ལོ་ཀེ་ཤན་ལྟ་བ་ར་ཡང་ཁ་ལག་ཟ་ས་ཆ་ག་བ་ཡག་པོ་འདུག་ཚ་བ་ལ་ད་ཟ་ཐུབ་ས་མ་རེད། ཉི་མ་ཚ་དྲགས་ཡོད། འདི་བྱས་ཙང་ང་ཚོ་ཁ་ལག་ཟ་ས་ཅིག་འཚོལ་བསྡད་ཡོད། ས་ཆ་ཡག་པོ་ཅིག་ཡོད། ཨ་ནི་འདི་ད་ཨ་མ་ས་ཆ་དཔེ་སྐྱིད་མདོག་ཁ་པོ་འདུག་ཡིན་ཁྱེད་རྣམ་པ་བའི་རྗེས་མ་གལ་སྲིད་སླེབས་པ་ཡིན་ན་དེ་སླེབས་ཐུབ་ན་ཡག་པོ་འདུག་ས་ཆ་ཧང་སང་སྐྱིད་པོ་འདུག་ཡོད། ཨ་ནི་རྡ་རམ་ས་ལ་ཡོང་མཁན་ད་མང་ཆེ་ཧ་གོ་ཡོད་ཀྱི་རེད། གལ་སྲིད་ཕྱི་ལོགས་ནས་སྐྱོད་འགྲོ་ཡིན་ན་ཡང་བིར་ཅོན་ད་ར་ཨ་འདི་ཡོད་སྲིད་པ་ར་ཡང་ཐག་རིང་པོ་ཧ་མ་གོ་ཡིན་ན་ཡང་དེ་ལ་སླེབས་ཐུབ་ན་ཡག་པོ་འདུག་དེ་ས་ཆ་ཧང་སང་སྐྱིད་པོ་འདུག་ད་ཅི་ངེད་ཚོ་ལམ་ཁ་བསྟན་ས་ཨ་ད་ག་རང་སླེབས་ན་འགྲིག་གི་རེད། ད་ལྟ་ཏི་པ་རོཌ་དང་ཨ་ནི་གཅིག་ཕ་ནས་ང་ཚོ་ཨ་པར་ཌི་སི་རོཌ་གཅིག་འདུག་དེ་གཉིས་འདུག་ཨ་ནི་ད་ལྟ་ཡང་སོ་རི་གཅིག་དེ་སྦག་སུ་འགྲོ་ས་ཡང་ས་ཆ་གཅིག་འདུག་ར། འདི་ནས་བི་སླེབས་ན་འགྲིག་ས་རེད། སྦག་སུ་དང་ང་ཚོ་དང་ཡང་ད་ལྟ་ཐག་རིང་པོ་འགྲོ་ཆ་འགྲོ་ད་ཅི་ན་ཨ་པར་ཌི་སི་ལ་བསྡད་ཡོད་ར། དེ་བྱས་ཙང་འོན་ཏེ་ལན་ཡང་ཡང་ཏིས་ཅི་ནི་སྟོན་གི་སྟོན་གི་ཆུ་གོ་ང་ཚོ་ད་ལྟ་ཁ་ལག་ཟ་ཡ་ར། ཁ་ལག་ག་རེ་ག་རེ་ཁྱེར་ཡོད་མེད་དེ་ངས་ཁྱེད་རྣམ་པ་སྟོན་གོ། ས་ཆ་འདི་ད་ལྟ་བིའུ་འདུག་ད་ལྟ་ཁྱེད་རྣམ་པ་ག་དེ་ཡག་པོ་འདུག་ད་ནི་ང་ཚོ་ཁ་ལག་ཟ་ར་ཨ་ནི་ཏིས་ཅི་ནི་ང་ཚོ་ཡང་འདི་ག་ལ་ག་ཚོད་འགྲོ་ཐུབ་འདུག་ལྟ་ཡ་ཡོད། གང་གང་ད་འགྲོ་ཡ་ག་ལྷག་པོ་རེད་ཡ། དགོང་དག་ཆ་འགྲོ་རེད། དགོང་དག་ང་ཚོ་དགོང་དག་མ་ན་ཆ་ལོ་ཡར་ད་དེ་བསྡད་ཡ་མ་རེད། དེ་བསྡད་ཡ་ཆ་ཤས་ཡིན་ན་ད་ང་ཚོ་གུར་ད་ཚང་མ་ཁྱེར་འདི་ར། དེ་བསྡད་ཡ་ཆ་ཤས་ཡོད་མ་རེད། ཨ་ནི་དེ་བྱས་ཙང་དེ་ཁོ་རང་བྷའི་ཇི་ལེས་དེ། བ་ཇི་རང་གི་བྷའི་ཇཱན། བ་ཇི་རང་གི་བྷའི་ཇཱན་ང་ཚོ་འདི་ལི་དོ། བ་ཇི་རང་གི་བྷའི་ཇཱན། སྤུ་དེ་སྐྱེ་ག་ལི་དོ། ང་ཚོ་ཀ་ཤི་མི་རི་ལི་ལ་ཀ་ཤི་མི་རི་ས་ཆ་འགྲོ་རེད་དེ། ཝའིབ་དེ་ཡང་ཀ་ཤི་མི་རི་ས་ཆ་འགྲོ་རེད། རྒྱབ་དེ་རི་མའུན་ཊེན་རི་ཡོད་རྒྱུ་ཞིག་ད་རྗེས་མ་ཐ་མ་གཅིག་ལི་ར་ཡང་གུར་ད་དེ་ཚོ་ཚང་མ་ཁྱེར་ལི་ཡར་ད་ཐབས་ཇུས་ད་ཚང་མ། ཨ་ནི་སྐྱིད་པོ་ཡོད་རེད། ད་ནང་ང་ཚོ་ཉིན་གུང་མར་ལོག་ར་ཡང་ཁ་ལག་ཟ་ད་དེ་ཏིས་ཏིས་སྐོར་ར་རྒྱབ་མར་འགྲོ་རེད་ར། འདི་འགྲོ་རེད། ད་གྲིབ་ན་ཡོད་ས་ཚེ་བ་ཡོད་ས་གང་སྟེ། དང་པོ་ཁ་ལག་ཁ་ན་ཁ་ཏེ། དེ་ལས་ཁ་ན་ཁ་ཏེ་ད་ཅ་ལོ་ལས་ཅི། ཅ་ལོ་གང་ཇའེ་ག་པི་ཆེ་ཇའེ་ག། ཨོ་ཁེ་དེང་དུས་ཆུ། ཁ་ལག་ཟ་ཡ་ར། ཁ་ལག་ཉིན་ཁ་ལག་མ་ཟ་ན་ཨང་ཀི་ཁོ་ར་སྐད་ཤོར་གི་འདུག་ར། ང་རའི་ཁོ་ར་ཁ་ལག་ཟ་ཡ། ཁོའི་ཁོ་ལ་རོ་ང་ཁ་ལག་མ་ཟ་ན། ཡ་ཛར་བོ་བསམ་སྟེ། གང་ནས་དེ་རི་དེ་རྩེར་ལ་ཟ་ནས་ཁ་ལག་ཟ་བོ་བསམ་སྟེ་ར་ནས་ཁོ་རང་མགོའི་ཁོ་ར་གི་འདུག་ལ་ཟ། ཨ་དེ། དེ་ལ་ནི་ཕ་ཡུལ་ལ་སླེབས་རྒྱུ་འགྲོ་ད་ཁ་ལག་ཟ་ཡ་ར། ཁ་ལག་ཉག་པ་ཁྱི་དེ་རེ་ལ་ཡ་ད་ཅི་ལ་ཟ། དེ་ར་མེན། འདི་ཐོག་ཅེས་ཟེར་གི་རོ། ཨོ་ཁེ། འདི་ཀོ་རི་ཡ་གི་ཁ་ལག་ཡ། ར་མེན། ཀོ་རི་ཡ་གི་ཁ་ལག་ཡོད་ན་མ་ན། རོ་མ་ན། རོ་མེན་མེན། ཆུ་ཡོད་རེད། ཁ་ཡོད་ཚིག་རེད་ད། ཨ་འདི་ཡོད་ར་འོ་སི། ཡོད་ར། ཌ་བལ་སི་པའི་སི་ར་མེན་རེད་ད། ཌ་བལ་སི་པའི་སི་ར་མེན། ཨོ་ཡ་ད་འདི་མིག་ལ་འཛིན་ན་ཚེ་ཡང་འདིར་ད་ཚེ། ད་མིག་འཛིན་ན། ཨ་རེ་འདི་ལུག་ཡ་མ་ད་ཨེ་འདི་མ་ཨེ་འདི་ལུག་ཡ། འདི་ཀན་ཏའི་ལུག་ཤ་ཤ། འདི་ཀན་ཏ་ཡོད་རེད། ཀན་ཏ་ལུག་ཤ་ཤ། འདི་གཉིས་སི་ལུག་ཤ་ཤ། ད་ཨ་མ་ལགས་ཡི་གོ་སེ་གི་ཡ། ཡ་ཀ་ལ། ཨ་མ་ལགས་ཨ་མ་ལགས་རེད། འདི་མ་ཀན་ཏ་ཀན་ཏ་ཡིན། ཨ་མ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 ་ད་དེ་རིང་ས་སྐྱིད་པོ་དེ་འདྲ་འགྲོ་ཅི་ལ་ཁ་ལག་དེ་འདྲ་འགྲོ་ར་མེན་འགྲོ་ཟ་རང་ས་སོ་དི་ར་ར། ལོ་ཀེ་ཤན་འདི་ཚོ་ཧང་སང་། རྒྱབ་ལོ་ད་དང་། ཀྲུན་ལ་ས་ད་ས་ཆ་ལ་ས་ཀྲུན་ཡིན་ན། ཀེ་མང་པོ་འདུག་ར། ད་ཁ་ཚ་མོ་ཡོད། ཝའོ་ཁ་ལག་འདི་རྙོང་པ་རེད་ལ། རྙོང་པ་རེད་ལ། ད་ཚིག་གི་རེད་དེ་རིང་། ད་ཚིག་གི་རེད་ཁ་ཚིག་གི་རེད། དགོང་དག་ཡང་ནི་ཅིག་ཚིག་གི་རེད། གསང་སྤྱོད་དུ་དེ་ཡང་ཅིག་ཚིག་གི་རེད་ར། ད་ལྟ་ཁ་ཚིག་གི་རེད་དགོང་དག་གསང་སྤྱོད་ཚིག་གི་རེད། ཚིག་ཡ་ཤ་ནི། ཁོ་དེ་གཉིས་ཟ་འོང་མང་། ཁ་ཅིག་ལག་ག་ང་ཡང་ཁ་ ཁ་ཚ་བོ་ཟ་དགོས་ན་ཨང་ཀི་དང་པོ་ར་ཁ་སང་ང་ཚོ་འགྲན་བསྡུར་ནང་ང་ཐོབ་ས། ད་འདི་ལ་འདི་མ་དེ་ར་ཡ། འདི་ན་ཨ་ན་ནང་ཟ་ཡ་མ་ར་ཏིས་ཅེ་ལ་ཟ་ར། འདི་ད་ད་འདི་ཅི་ཀེན་པོ་ཀོ་ར། ཅི་ཀེན་པོ་ཀོ་ར། ཁོ་འགྲོ་བོ་ཐོ་ཡ་ས་ར་ཡ་དེ། ངས་ཅི་ན་ནི་ཁོ་མ་ཁོ་འདི་ཡ། ད་སྐྱིད་པོ་འདུག་ལེ། ད་ཤོག་ད་ཤོག་ཁ་ལག་ཟ། ད་དེ་རིང་རྡ་རམ་ས་ལ་གི་རི་མགོ་ལ་བིར་ཕོ་གསར་དེ་རེད་འདུག་ལེ། རྩེད་མོ་རྩེ་ཡ། མ་ད་ང་ཚོ་སྐད་ཧི་ཧི་ག་ཅིག་ལབ་ཡོད་ལ་ནང་ཚོ་དོན་དག་ཡོད་རེད་ད་ག་ཅིག་ལབ་ན། ཁོ་ལ་སོ་དགྲ་ལ་སོ་ལབ་ཡོད་རེད་ཡ། རེད་དེ་མ་རེད་ལ། རི་དེ་ཚོ་གི་ནི་ལུས་ལ། ལུས་ལ་དེ་ཚོ་ཡ། ལ། ཡ། ནི་ཡ་ལང་གི་ལ་ཁོང་ཚོ། ན་ད་ཆད་པ་ཞིག་ཕུལ་ཚེ་རིང་། ཐང་གི་རྡོ་རྗེ་ཤ་ཆེ་རུ་སོ་རོ་ཤན་ཆེན་མེ་ཏོག་བདེ་ཆེན་ཕུན་ཚོགས་པ་ས་ཆེན་ཕུན་ཚོགས་པ་ཞི་བདེ་ཤ་ཆེ་ཇོ་ཁུ་ཤ་ལ་ཤོད་པ། ཞི་ལ་སྙན་པོ་གནང་གོ། ད་ཡ་ལ་ནི་ཞི་ལ་དེ་ཚོ་ལ་ཁྱེད་ས་ད། ད། སྐད་ག་ཚོད་ཀྱང་ན་ ཆོས་ར་གནང་ཚང་མ་ལ་ཨ་རམ། མུག་བང་མུག་བང་བི་ཌིའོ། མུག་བང་ཆུང་ཆུང་ཅིག་ཨོ་ཁེ་ད་ང་ཚོ་ཟ་ཡ་རེད་ད་ཚེ་རིང་། དང་པོ་ཚེ་རིང་ནས་འགོ་ཚུགས་ར་ད། ཅི་ཀེན་པོ་ཀོ་ར། ཧོ་ཧོ། ལས་ཀུན་མཁྱེན། ཁོ་རང་ཚང་མ་འདི་ལ་ཁུར་ཅིག་ཁུར་གི་ཡིན་ད་ཡ་ན། ད་འདི་ལ་གུར་བསྐུར་ཤག་ཆུ་མི་ནུས་པ་འདྲ། ད་འདི་ཚང་མ་ཀེམ་པིང་བྱེད་དུ་ཡིན་ཟེར་ར། ཁྱེད་ར། གུར་གསུམ་བཞི། སྒོར་མོ་50་ལེན་གྱི་རེད། གུར་བཞི་འདུག་ཆུ་ཀིན་ལི་བོ་ཊལ་བིས་ལ་རི་གཅིག་གཉིས་གསུམ་བཞི། ཀིན་ལི་བཞི་ཁྱེར་ཤག་གུར་བཞི་འདུག་कर देगा यार भाई, कर देगा, 2 मिनट में कर देगा। अभी पूछते हैं। पूछ तो रहा था यार भाई। कितना है? एक बंदे का। एक बंदे का? खाना खुना के साथ। अलग खाना खाना भी मिल जाएगा, हाँ। མ་ཚོ་1000། 1000། सुबह शाम, सुबह ब्रेकफास्ट मिल जाएगा। सुबह ब्रेकफास्ट। बाकी का तो काम, ज़्यादा काम कुछ होगा तो दुकान वाले को पूछ लो। ठीक है। चाय मिल जाएगा, मिल जाएगा। कौन सा है? नीचे से? हाँ, मैक्लोडगंज से, हाँ। अच्छा। ये गोरा है ना? गोरे है। དེ། ཨ་མ་ནི་མོ་ཁྱི་ཤུ་ཅ་ལ། གོ་རེ། གོ་ར་གོ་རེ་རེད། बहुत नीचे से है ना? འདི་ལ་འདུག་དེ། Milk tea, lemon tea, milk coffee, black coffee, plain Maggi, butter toast, veg Maggi, veg thali, aloo paratha, bread omelette, lemon soda, hot chocolate. འདི་རུ་རེད་ཤག་ཡ་ཡ་ནི་དེ་བཞིན་སྟོན་གི་སྟོན་གི་ཆུ། ཡིན་ཏེ། མི་ཁོ་ར་བསྡད་མི་ནས། ད་ང་ཚོ་དེ་རིང་ངོ་ད་བསྡད་བསྡད་རེད། ང་ཚོ་ཕ་དེ། ག་ལ། ཁོ་ཚོ་ལ་སྐྲ་ཤོག་ཁོ་ར་ཅིག་ཨ་ནི་འོང་། ཨེ་གྲངས་སུ་གས་གོ་ནས། གྲངས་ལ་དུ་ད་དེ་ཉི་མ་མ་ཤར་ར་ཡ། ང་སྐྱིད་པོ་དཔེ། སྐྱིད་པོ་ཡོད་ན་ཡང་མ་རེད་ད་དེ་མ་ལོས་ཤིག་ད་ཀེག་འགྲོ་དུ། ད་སྟོན། ཟ་དགོས་ཡ་དེ་ཚོ་ཡང་། ཟ་གཉིས་པ་དེ་ཚོ་མ་སྟོན། ད་ཅི་ཕར་སི་རའུན་ཚར་ཚར་ད་སེ་ཀེན་རའུན། འདི་ཁྱོད་རང་ཟ། Second round is starting by. Second round. Second round. ཡ་ཡ། ད་ཟོ། ཀ་ཀེག་དེ་གི་ཕ་ཟ། ཀ་ཀེག་ཟ་ཡི་ར། ད་རྒྱགས་པ་ཆགས་རེད། ཡ། महंगा है। मोटा हो जाएगा ना। आदमी को बार बार खाने को नहीं मिलता है। ཆུ་ལ་སྒོར་མོ་50་རེད་ད། ལས་སླ་པོ་ཁ་ཡོད། དེ་ཚོ་གོང་ཆེན་པོ་རེད་འདུག་ཇ་ཆུ་དེ་ཚོ་གོང་ཆེན་པོ་རེད་ཤག་དང་མོ། པེབ་སི་ལ་སྒོར་མོ་100། འདི་ལ་ག་ཚོད་གོང་ཆེན་པོ་ཡིན་གྱི་རེད་ཡ། དེ་མ་ཕིན་རེད་མ་ཕིན། གནམ་གཤིས་དེ་འདྲ་ཅི་ཡ། ཝའོ་ཝའོ་དེ་ལ་ས་ཆ་ག་འདི་ཡག་པོ། ཉི་མ་དེ་དཔེ་ཡག་པོ་འདུག་མ་ཕིན་རེད་མ་ཕིན། རྒྱབ་སྐྱོར་བྱེད་ད་ཐུམ་པ། ཉི་མ་ཤར། ཉི་མ་ཤར་གི་ར་ན་ཧ་གོ། བུ་མོ་དེ་གི་མཐོང་ཡ་འདི་ལ་དངོས་གནས་བིའུ་དཔེ་ཡག་པོ་འདུག་ནས་ཁོའི་བུ་མོ་མཐོང་ཡ་མེད། ནོ་ནོ་ནོ། ནོ་མེད་ན་ཡག་ལེ་རེད། བུ་མོ་ལ་དེ་ཡག་པོ་ཡོད་མ་དངོས་གནས་པེ་ཤ་འཕྲོ་བརླག་དང་། རྒྱབ་ལ་བ་ཕྱུགས་ཅིག་ལྟ་ནི། རྒྱབ་དེ། ཉི་མ་ཚུ་འདྲ་པ་མ་ལི་ཡ་ཡ། ངས་གཅིག་པོ་ལས་བྱ་དེ་ལ། ཟླ་བ་གཅིག་བི་ཌིའོ་ཚོགས་ར་ཡང་། ཀ་པལ་ཅིག་ཡང་འགྲོ་དེ་ཡ་ཧ། ང་ཡང་ཊེ་ཀིང་འགྲོ་ཡ་གོ་པེ་ད། ཊེ་ཀིང་འགྲོ་ཐུབ་ར། གཞིས་ཆགས་བུ་མོ་འགྲོ་ཡ་མ་ལ་འཛག་པ། འདི་ནི། ད་སོ། མོ་ཧིན་སོ། FCPO། Get right. འདི་ནི་སྒོར་མོ་60་མ་རེད། འདི་ལ་100་རེད། འདི་ལ་100་ར། པེབ་སི་ན། པེབ་སི་ལ་80་ལ། 80། 80། 80་ད་འགྲིག་ད། 40། ཊེང་བ་ལ་70་ར་ཡིན་ར། འདི་ཆེན་པོ་ད། སྐབས་ལ་ཕལ་ཆེར་10་ཡིན་ན་ད་20་ཡིན། ཝའོ་ཝའོ་ཝའོ། མ་དེ་ལམ་སང་སླེབས་རུང་། མ་ལོ་གན་ཇི་ཕུ་ན། མ་ལོ་གན་ཇི། མ་ལོ་གན་ཇི། ཡ་ཕོ་ཞིག་ཡིན་ས་གུ་རུ། གུ་རུ་ལན་པས། གུ་རུ། ད་རེས་ཁོང་ཚོ་གཅིག་པ་ད་ལྟ་ནི། ད་ལྟ། ང་གཞས་གཅིག་བཏང་འདོད་འདུག་ཁྱེད་ལ་སེམས་ནང་གི་སྐད་ཆ་བཤད་འདོད་འདུག་ཆུང་དུས་སྐབས་ནས་ད་ལྟ་བར་དུ། ང་བརྩེ་བས་ཀྱང་། བྱམས་པོ་བྱས་ནས་དཀའ་ངལ་ག་ཚོད་ཞིག་ཡོད་ན་ཡང་། སེམས་གཅིག་སྐྱོ་ནས་ཁྱོད་ང་རྟག་པར་སེམས་སོང་ན། ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་ཨ་ལ་ད་རི་སྒང་འདི་མིང་ག་རེ་དྲན་པ་བརྗོད། ཀྲུན་ནང་མ་རེད། ཀྲུན་འགྲོ་ཅིག་ལབ་ཡོད་ར། ང་ཚོ་ཐ་མ་དང་པོ་ལས་ར་མིང་འདི་བི་ཡག་པའོ། ཀྲུན་འགྲོ་ཅིག་ལབ་ཡོད། ད་དེ་ལ་ཧང་སང་སྐྱིད་པོ་བྱུང་སོང་། ཨེགས་པི་རི་ཡན་སི་ལབ་ར་དཔེ་ཡག་པོ་ར་སོང་ད་གང་ལྟར། ཨ་ནི་ད་དེ་རིང་འདི་ལ་བི་མི་ཧང་སང་མང་པོ་དེ་གཅིག་ད་གཟའ་ཉི་མ་ཏག་ཏག་ཁེལ་ད་ར། གཟའ་སྤེན་པ་ཉི་མ་ཡང་གཅིག་དང་ཊུ་རི་སི་མང་པོ་ཡོད་ཟེར། ཧང་སང་ཡང་། བོད་པ་མང་པོ་སླེབས་ཤག་རྒྱ་གར་འདུག་དབྱིན་ཇི་འདུག་ད། ཚང་མ་སླེབས་ཤག་གང་ལྟར། ཨ་ནི་ང་རང་ཚོ་བས་ད་དུས་ཚོད་ཏག་ཏག་ཅིག་སླེབས་ཤག་ར་གཟའ་ཉི་མ། དུས་ཚོད་སྟབས་བསྟུན་ནས་ཧང་སང་སྐྱིད་པོ་བྱུང་སོང་། ཨ་ནི་ཁ་ལག་ཁྱེད་ཚང་མ་བྱེད་ར། ཁ་ལག་ཅི་དང་ཁ་ལག་སོ་སོ་བཟོས་ནས་ཁྱེར་ན་ཡག་འདུག་ད་ཅི་དང་། དེ་ལ་ད་ཁ་ལག་ཡག་པོ་རག་དང་མ་རག་ང་ཚོ་ཧ་གོ་ཡ་མི་འདུག་གོང་དཔེ་ཆེན་པོ་རེད་ད། ཆུ་གཅིག་ལ་བར་སྒོར་མོ་ག་ཚོད་རེད། ཆུ་ལ་སྒོར་མོ་50་རེད། ཆུ་ལ་50་རེད་ད། ཇུས་ལ་སྒོར་མོ་100་མ་རེད། འདི་ལ་80། འདི་ལ་80། གཞན་པ་འདི་ལ་100། ཨོ། འདི་འགྲོ་རེད་ཤི་ད། སོ་སོ་ཁྱེར་ན་ཡག་ཤོས་རེད། ཇ་མངར་མོ་ཡོད་གོ་ཏོ། ཇ་མངར་མོ་ད་ཨ་མངར་མོ་ལྔ་རྐྱང་ཅིག་ཡོད། ཇ་འདི་ན་པ་ཏི་མང་ཞིག་ལོ་ན་རེ་རེ། ཨ་ནི་འདི་འགྲོ་རེད་ཤ། ཨོ་པེ་ཤ་ད་ལེན་མ་སོང་ཡག་པོ་འདུག་ཁ་ཤས་ན་ད་པེ་ཤ་ལེན་ཡིན་པ་ར། ཁོས་ད་ལྟ་པེ་ཤ་འོ་དེ་རིན་པ་ལེན་མ་སོང་། ཨ་ནི་ད་ད་ག་རང་རེད། ད་དེ་རིང་ང་ཚོ་བི་ལོག་དེ་ཊེ་ཀིང་བི་ལོག་རེད་ར། ཨ་པ་ཊི་སི་ནས་ནི་ཀྲུན་ད་ས་དེ་བུ་དུ་སླེབས་ཡོད་རེད། ཆུ་ཚོད་3་དང་ཕྱེད་ཀ་3་ཡིན་ན། གསུམ་འདི་འགོར་སོང་། ང་ཚོ་ལ་མ་མགྱོགས་པོ་སླེབས། ང་ཚོ་མགྱོགས་པོ་སླེབས་ད་རེས་བྱེད་ར་མང་པོ་བྱེད་མེད་ར། ཏིས་ཏིས་བྱེད་ཀྱི་མ་ཀྱི་མ་རེད་ཡོ། ཨ་ནི་ད་ག་རང་རེད། ཨ་ནི་དེ་རིང་གི་ཅིག་བརྙན་ཐུང་འདི་ལ་བརྙན་ཐུང་ལ་འོ་ར། དེ་སྔོན་དེ་བི་ལོག་ཞེ་དྲག་བཟོས་ར་མ་ཉི་མ་10་12་སྟོང་པ་ཆགས་སོང་ར། ཁོ་བི་ལོག་བཟོས་མི་འདུག་བཟོ་ཨ་ནི་ང་ནང་ལས་ཀ་སྒྲུབ་དུས་ཁེས་ལ་འོ་ར། ཨ་མ་གཡོག་གོ་ར། ཨ་མ་གཡོག་ལ་ད་འོ་རེད་ད། རྩམ་པ་བཟོ། ཁ་ཚིག་རྩམ་པ་དང་འོ་དེས་ལས་ཀ་སྒྲུབ་ཁེས་ཨ་ནི་བི་ལོག་བཟོས་ར་མ་སོང་དགོངས་དག་ལས་ར། ཨ་ནི་དེ་རིང་བི་ལོག་དེ་ད་ཊེ་ཀིང་གི་བི་ལོག་རེད། ཐ་མ་དང་པོ་དེ་ཀྲུན་གི་ཞིག་ལ་འོ་ར། གད་སྙིགས་འདི་བླུགས་ནས་མར་ཁྱེར་འགྲོ་གོ་ར་ད། གད་སྙིགས་འདི་ལ་གཡོག་ཡོད་མ་རེད། སོ་སོ་གཙང་མ་བཟོ་ར། སེལཕ་སར་བིས་ལ་འོ་ར། འོ་འདི་བྱེད། ཡ་ཡ་ནི་ཚང་མ་ལོ། བརྙན་ཐུང་དེ་ཚང་མ་ལ་སྤྲོ་བྱུང་བའི་རེ་བ་ཡོད་ར། ཨ་ནི་ཚང་མ་ལོ་ནེག་སི་བི་ལོག་ནང་མཇལ་ཡོང་། བཱའི་བཱའི། བཱའི། བཱའི་ནའི། བཱའི་བཱའི། ཡ་ད་བཱའི་བཱའི།